བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་8དང་ཕྱི་ལོ་2020ལོའི་ཟླ་བ་5པའི་ཚེས་1རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་འདིའི་ནང་། ཉེ་ཆར་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མིའི་སྒྲིག་འཛུགས་ནས་ཉམ་ཐག་ཚོར་གཟིགས་སྐྱོང་གནང་གི་མེད་ཚུལ་གནས་ཚུལ་ཐོན་པ་དེའི་ཐད་བོད་མིའི་སྒྲིག་འཛུགས་ནས་གསལ་བཤད་ཕེབས་པའི་སྐོར་དང་། རྒྱ་གར་ནང་སྨན་བཅོས་མཐུན་རྐྱེན་ཞན་པས་བོད་མི་བཙན་བྱོལ་བ་རྣམས་བོད་ལ་ཕྱིར་ལོག་བྱ་རྒྱུའི་འདུན་པ་ཡོད་ཚུལ་རྒྱ་གཞུང་གསར་ཁང་ནས་འཁྱོག་བཤད་གནས་ཚུལ་སྤེལ་བ་དེར་བོད་མིའི་སྒྲིག་འཛུགས་ནས་ལན་འདེབས་གནང་བའི་སྐོར། རུ་སུ་སྐུ་ཚབ་དོན་ཁང་གི་འགན་འཁུར་རྐང་བཞེས་ཐོག་ས་གནས་བོད་མི་ཚོས་ངལ་སེལ་ལས་གཞིར་རྒྱབ་སྐྱོར་ཤུགས་ཆེ་གནང་བ། བོད་ཀྱི་ས་ཁུལ་ཁག་གི་ནང་ཏོག་དབྱིབས་གཉན་རིམས་ཕོག་པའི་མིའི་ཁ་གྲངས་དེ་བཞིན་དོན་དངོས་ཐོག་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་གྲངས་འབོར་ལས་མང་བ་ཡོད་པའི་ཚོད་དཔག་གནང་གི་ཡོད་སྐོར། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ཉིན་མོ་མུ་མཐུད་སྲུང་བརྩི་ཞུ་རྒྱུ་ཡིན་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་རང་རེའི་བོད་པའི་སྤྱི་ཚོགས་ནང་རྒན་འཁོགས་ཚོར་ཟླ་རེར་འཚོ་སྣོན་དང་གཞོན་སྐྱེས་ཤེས་ཡོན་ཐད་དངུལ་གྱི་དཀའ་ངལ་ཅན་ཚོར་སློབ་ཡོན། ནད་པར་སྨན་གྲོན་བཅས་ཉམ་ཐག་རིགས་ཡོངས་ལ་གང་ཐུབ་ཅི་ཐུབ་ཀྱིས་རོགས་རམ་གནང་ཞིང་། གཟིགས་སྐྱོང་གནང་དང་གནང་བཞིན་ཡོད་པ་གསུངས་ཡོད་པ་རེད། དེ་ཡང་ཉིན་ཤས་གོང་སྤྱི་ཚོགས་དྲ་ལམ་ཁག་ཏུ་བརྙན་པར་ཁྱབ་གདལ་ཤུགས་ཆེ་ཕྱིན་པའི་ནང་། བོད་པའི་ཉམ་ཐག་ཁག་ཅིག་ལ་བཅར་འདྲི་བྱས་པ་དེ་དག་ཁག་ཅིག་གིས་དགའ་མིན་དགའ་མདོག་གིས་བེད་སྤྱོད་ལོག་པ་དང་ལོག་འགྲེལ་བྱས་པ་མ་ཟད། བོད་མིའི་སྒྲིག་འཛུགས་ནས་ཉམ་ཐག་དེ་ཚོར་གཟིགས་སྐྱོང་གནང་གི་མེད་པའི་རྣམ་འགྱུར་ཞིག་ཐོན་ཡོད་པ་རེད། གནད་དོན་འདིའི་ཐད་ཁ་སང་རེས་གཟའ་ཕུར་བུ་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་རྣམ་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཐོག་ཆེད་ཕེབས་གནང་སྟེ། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་ཤུགས་ཆེ་ཕྱིན་པའི་ཛ་དྲག་གི་དུས་སྐབས་འདིར་རང་རེའི་སྤྱི་ཚོགས་ནང་ཁག་ཅིག་གིས་བོད་མིའི་སྒྲིག་འཛུགས་མཚན་ཤས་བཟོ་ཐབས་ཀྱི་གནས་ཚུལ་སྤེལ་བ་དེར་ལན་འདེབས་དང་སྦྲགས། བོད་མིའི་སྒྲིག་འཛུགས་ནས་ལོ་རེ་ནས་ལོ་རེར་ཉམ་ཐག་རིགས་ལ་གཟིགས་སྐྱོང་རྒྱ་ཆེ་གནང་བཞིན་ཡོད་པ་འགྲེལ་བརྗོད་འདི་ལྟར་གནང་སོང་། ཚིག་གཅིག་བྱས་ན་གང་ལྟར་ལོ་རེ་རེའི་ནང་ལ་ཡང་ང་ཚོ་ནང་སྲིད་ཀྱི་ཉམ་ཐག་རྒན་འཁོགས་ཚོ་ལ་ཡང་འཚོ་སྣོན་སྤྲད་བསྡད་ཡ་དང་རྒན་འཁོགས་ཚོ་གི་འགྲོ་སོང་གནང་བསྡད་ཡ་དེ་ལོ་གཅིག་ནང་འབུམ་972འབུལ་གྱི་ཡོད་རེད། བཀའ་ཤག་རང་གི་ཐོག་ནས་ཡང་དེ་རིང་འདིའི་ཐོག་ལ་ཡང་ཕལ་ཆེར་ཛ་དྲག་གི་འགྲོ་སོང་བཏང་ཡ་གི་མ་དངུལ་མང་ཉུང་ཅིག་བཀའ་འཁྲོལ་གནང་ཡོད་རེད། ད་རུང་ཅིག་ཛ་དྲག་ཆགས་ཡོང་ཡ་གི་ཉེན་ཁ་ལ་གཟིགས་ཤིག་བྱས་ན་དེ་ལས་མང་ཙམ་ཅིག་གང་ལྟར་བཀའ་འཁྲོལ་གནང་ཞིག་བྱས་ན་གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་བྱུང་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྒྲིག་འཛུགས་ཀྱི་ཐོག་ནས་ཡ་སྙོབ་མ་ཐུབ་པ་དང་ལྷག་བསྡད་པ་དེ་འདྲ་མ་ཡིན་པ་ཞིག་བྱས་ན་འདང་ངེས་བཞིན་པ་ཞིག་བཏང་ཡ་གི་བང་དང་མ་སོང་འདུག་ཆ་ཚང་བྲིས་བསྡད་ཡོད་རེད་ཞུ་བ་ཡིན། བཀའ་ཤག་གི་ལངས་ཕྱོགས་དེ་ག་རེ་ཟེར་ན་ཉམ་ཐག་དང་སྐྱོ་བོ་སྐོར་ནས་གང་བཤད་མི་དགོས་པར་སྟོན་མི་དགོས་གཙོ་འདོན་བྱེད་དགོས་རེད། གང་ལ་ཟེར་ན་འབྱུང་ཁུངས་སྤུ་གུ་འདི་གི་ཆེན་པོ་ཆགས་བྱས་སོ་སོ་ཇེ་ཆེན་ཆེན་ཆགས་པ་ཡིན་པ་ཡིན་ན་ཨ་ནི་སྔོན་མ་ཨ་ནི་ཁྱེད་རང་འདི་འདྲའི་རེད་བ་ལབ་ཅིག་ད་བརྙན་ཐུང་འདི་གས་མང་ཐོན་ཡ་ཡོད་པ་བྱས་པ་ཡིན་ན་མི་ཚེ་གཅིག་ནང་ལ་མི་ཉག་ཆགས་ཡ་གཅིག་དང་སྤུ་གུའི་སྐབས་ལ། སྤུ་གུ་གཞན་དག་ཅིག་གི་ནང་ད་བསམ་མེད་རེད། ཨ་ནི་ཕྱག་ལས་ཀྱི་དེ་འདྲའི་རྒྱབ་བྱས་པ་ཡིན་ན་སྤུ་གུ་ཉག་ཆགས་ཀྱི་རེད་ད། དེ་ཚོ་ང་ཚོས་ག་དུས་ཡིན་ནའི་སྤུ་གུ་ཚོ་ལ་གདེང་སྤོབས་བྱེད་དགོས་རེད། དངོས་གནས་རང་དཀའ་ལས་རྒྱག་དགོས་རེད། སློབ་སྦྱོང་བྱེད་དགོས་རེད་ལབ་ཡོང་དུས་སྒང་ལ་ནང་ཁུལ་ཕྱག་ལས་རྒྱབ་དེ་འདྲས་བྱས་བསྡད་པ་ཡིན་ན་ཉག་ཆགས་ཉེན་ཁ་ཡོད་ཙང་ང་ཚོ་བཤད་མི་དགོས་གཙོ་འདོན་བྱེད་དགོས། ད་འདི་གནས་ཚུལ་དེ་ཤུགས་ཆེན་པོ་ཆགས་ཡིན་ཙང་། ད་ལན་ང་ཚོ་དམིགས་བསལ་བྱས་བྱས་ད། ཁོང་རྣམ་པ་ཚོ་ཡིན་ནའི་བརྙན་ཐུང་བཟོས་ཚར་ཤག་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཚར་ཤག་ད་ལན་བཀའ་ཤག་ནས་ང་ཚོ་བཀའ་བསྡུར་རིམ་པ་བྱུང་སོང་། འདིར་ཉམ་ཐག་ཐོག་ལ་ལས་བྱེད་མང་པོ་ཞེ་པོ་ཅིག་ས་གནས་འགོ་འཛིན་མང་པོ་ཞེ་པོ་ཅིག་དཀའ་ལས་རྒྱག་ཡོད། དཀའ་ལས་རྒྱག་གི་ཡོད་རེད། ཕན་ཐོགས་ཆེ་དངོས་གནས་དཀའ་ལས་རྒྱག་གི་ཡོད་རེད། ཚང་མ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཤག་འདི་སོང་ཙང་ད་ལན་ཉིན་མ་གཅིག་གི་ནང་ལ་འབྲེལ་ཡོད་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་དྲུང་ཆེ་ཞུས་བྱས་མི་རེ་རེ་ངོ་རེ་ལ་ང་ཚོའི་བཀའ་ཤག་ནས་རེད། འབྲེལ་ཡོད་ལས་ཁུངས་ཀྱིས་ག་རེ་ག་རེ་གནང་བཞག་ཡོད་རེད། འདི་གའི་ཞིབ་ཕྲ་ཚང་མ་ཞུ་ཡས་འདི་ཡིན། གནད་དོན་འདིའི་ཐད་བོད་མི་ཉམ་ཐག་རང་རང་སོ་སོའི་ངོས་ནས་ཀྱང་བོད་མིའི་སྒྲིག་འཛུགས་ནས་ད་བར་གཟིགས་སྐྱོང་ཧ་ཅང་གིས་གནང་བཞིན་ཡོད་སྐོར་གསལ་བཤད་བྱས་ཡོད་པ་རེད། ཁ་སང་ངས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། དེའི་བི་ཌིའོ་དེ་ལ་བེད་སྤྱོད་ལོག་པ་བཏང་དགོས་ཟེར་རེད། ཁྱེད་ཚོ་ཚང་མ་ལ་ང་ནི་དེ་བེད་སྤྱོད་ལོག་པ་མ་བཏང་རོགས་གྱིས། ཐུགས་རྗེ་གཟིགས། ང་ནི་ གཞུང་བཀའ་དྲིན་གྱིས་ནི་ང་ལ་འཕྲོད་བསྟེན་ལས་ཁུངས་ཉམ་ཐག་ནས་བླུགས་ནས་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཡིན་ན་ཡང་ང་རང་སྔོན་མ་ན་ཅན་དི་གྷར་ལྷ་དཔེ་མང་པོ་བྱེད་མྱོང་ཡོད། འཕྲོད་བསྟེན་ལས་ཁུངས་ང་ལ་རོགས་རམ་གང་འཚམ་གནང་སོང་། ཨ་ནི་ཕྲུ་གུ་འགྲོ་ཡིན་ན་ཡང་ཨ་ནི་ཤེས་རིག་ལས་ཁུངས་ཀྱིས་ང་ལ་ཕྲུ་གུ་ཚང་མ་ལ་ཉམ་ཐག་ནས་བླུགས་ནས་རོགས་རམ་གནང་ནས་ཚང་མ་སློབ་གྲྭ་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། རྒྱ་ནག་གཞུང་གི་མགྲིན་ཚབ་གསར་ལས་ཚན་པ་Global Times་ཟེར་བའི་ནང་ཉིན་གྲངས་གསུམ་གོང་ཕྱི་ཚེས་27ཉིན་གནས་ཚུལ་སྤེལ་གསལ་ལ། དེང་སྐབས་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་སྐབས་འདིར་རྒྱ་གར་སྤྱི་དང་ལྷག་པར་བཞུགས་སྒར་རྡ་རམ་ས་ལར་རིམས་ནད་བཅོས་ཐབས་དང་སྔོན་འགོག་སོགས་ཀྱི་སྨན་བཅོས་མཐུན་རྐྱེན་ཧ་ཅང་ཞན་པོ་ཡོད་པར་བརྟེན། བཙན་བྱོལ་བོད་མི་རྣམས་ནས་ཏོག་དབྱིབས་ནད་ཡམས་ཀྱི་འཇིགས་པ་ལས་གྲོལ་ཆེད་དུ་བོད་ནང་ཕྱིར་ལོག་བྱ་རྒྱུའི་འདུན་པ་དྲག་པོ་ཡོད་ཚུལ་འཁྱོག་བཤད་སྣ་ཚོགས་བྱས་ཡོད་པ་དང་། འཁྱོག་བཤད་གནས་ཚུལ་སྤེལ་བ་དེར་བོད་མིའི་སྒྲིག་འཛུགས་ནས་དོན་ཚན་རེ་རེ་བཞིན་ལན་འདེབས་ཁ་གསལ་གནང་ཡོད་པ་རེད། ད་ནང་བཞིན་གསར་ཁང་དེ་ཡི་འཁྱོག་བཤད་ཀྱི་རྩོམ་དེ་ཡི་ནང་དུ་གསོ་བ་རིག་པའི་གཞུང་ལ་སྦྱངས་པ་རྒྱ་མི་ལིའུ་ཡིང་ཧུ་ཟེར་བ་ཞིག་གིས་བཤད་པའི་ཚིག་འགའ་ལུང་འདྲེན་བྱས་ཏེ། རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་སུ་གནས་པའི་བཙན་བྱོལ་བོད་མི་དག་གིས་འཚོ་བ་ངེས་གཏན་མེད་པའི་ཁར་དཀའ་ངལ་འཕྲད་སྐབས་ས་གནས་གཞུང་ནས་ཀྱང་བོད་མིའི་དཀའ་ངལ་དེ་དག་ལ་གཟིགས་རྟོག་བྱེད་ཀྱི་མེད་པ་ལྟ་བུ་བཀོད་ཡོད་པ་དང་། དེ་ཡི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གསུངས་དོན་ལ། གནས་ཚུལ་དེ་ནི་གཞན་མགོ་བོ་རྨོངས་སུ་འཇུག་རྒྱུའི་འཆལ་གཏམ་འབའ་ཞིག་ཡིན་པ་ལས་བདེན་པའི་ཆ་ཕྲ་མོ་ཙམ་ཡང་མེད་ཅེས་གསུངས་ཡོད་པ་རེད། གསར་འགོད་ཡང་Global Times་ལབ་ཅིག་ནང་ལོགས་ལ་ཁོང་ཚོས་ཀྱི་རྩོམ་ཅིག་བཏོན་ཤག་དེ་ཡིན་དུས་ཙམ་པ་ད་རྒྱ་ནག་གི་ཡང་ད་སྨན་པ་ལིའུ་ཡིང་ཧུང་ལབ་ཡ་དེ་གི་རྡ་རམ་ས་ལ་ནང་ལོགས་ལ་ཡིན་པར་བྱས་ན་ཨ་ནི་ད་སྨན་ཁང་གི་ཆ་རྐྱེན་ཁྱོན་ནས་ཡོད་མ་རེད་ལབ་ཡ་དེ་རྫུན་མ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་ན་རྡ་རམ་ས་ལ་ནང་ལོགས་ལ་འགོ་དང་པོ་དེ་གངས་སྐྱིད་སྐྱིད་གཤོངས་རང་ལ་ང་ཚོ་ལ་དེ་བདེ་ལེགས་སྨན་ཁང་ཡོད་རེད། དེ་ནས་སྨན་རྩིས་ཁང་ཡོད་རེད། དེ་ནས་ཀང་ར་རང་ནང་ལོགས་བརྩིས་པར་བྱས་ན་བོད་དུ་Zonal Hospital་ཡོད་རེད། དེ་ནས་Civil Hospital་ཡོད་རེད། Fortis་ཡོད་རེད། ཨ་ནི་གཞན་པ་སྨན་པ་ཊན་ཊ་གི་Hospital་དེ་འདྲས་ཡོད་རེད། དེ་དུས་མ་ཆ་རྐྱེན་ཡོད་མ་རེད་ལབ་ཡ་དེ་ཚང་མ་འཁྱོག་བཤད་རེད། རྫུན་མ་རེད། ལྷག་པར་དུ་ཁོ་རང་ཚོ་གི་ལིའུ་ཡིང་ཧོ་ལབ་ཡ་དེ་ག་རེ་ལབ་ཡོད་རེད་ཟེར་ན། ཁོ་རང་སྔོན་མ་བོད་དེ་ཨ་ནི་རྒྱ་གར་ནང་ལོགས་ལ་བོད་སྨན་གྱི་སློབ་སྦྱོང་བྱས་ཡོད་ཟེར། ང་ཚོའི་སྨན་རྩིས་ཁང་ལ་འབྲེལ་བ་བྱས་བྱས་དེ་འདྲའི་མི་འདུག་ཟེར་ཚུལ་མ་རྒྱུན་ནང་ཡོད་མ་རེད། དེ་ཁོས་ཀྱི་ཡང་ཐོག་བོད་དེ་ས་གནས་གཞུང་གི་ལྷོ་ཕྱོགས་དང་བྱང་ཕྱོགས་གཉིས་ཆ་ས་གནས་གཞུང་གིས་བོད་པའི་ལ་ལྟ་རྟོག་བྱེད་ཀྱི་ཡོད་ཡག་པོ་བྱེད་ཀྱི་ཡོད་མ་རེད་ཟེར་ལབ་དེ་འཁྱོག་བཤད་རེད། ཡག་པོ་མ་རེད། དེ་ད་ལྟའི་གི་དུས་ཚོད་ཉེན་ཚབས་ཆེན་པོ་འདི་འདྲའི་སྐབས་ལ་རྒྱ་ནག་གིས་འདི་ཏོག་དབྱིབས་ནད་ཡམས་འདི་བེད་སྤྱོད་བྱས་བྱས་བོད་པའི་ནང་ལོགས་དང་བོད་པ་དང་རྒྱ་གར་བར་ལ་དཀྲུག་ཤིང་རྒྱག་ཐབས་ཤེས་བྱས་པར་བརྟེན་ཚང་མ་རྫུན་མ་ཆགས་འདུག་ཡག་པོ་མ་རེད་འདི། ལྷག་པར་དུ་ད་ལྟ་ཕར་ལོག་འགྲོ་སྙིང་འགྲོ་འདོད་ཡོད་པ་ལབ་དུས་ཙམ་བུ་མོ་གཅིག་གི་མིང་བཏོན་ཡོད་རེད། གཡང་འཛོམས་ལབ་ཡ་ཅིག་ནེ་པཱལ་ལ་བསྡད་བྱས་དཀའ་ངལ་འཕྲད་བྱས་ད་བོད་ལ་འགྲོ་བའི་འདོད་པ་ཡོད་ཟེར་བྱས་ཤུགས་ཀྱིས་གང་ཚ་མོའི་སྐོར་ལ་བྲིས་ཡོད་རེད། ཡིན་ནའང་ང་ཚོས་བལ་ཡུལ་དོན་གཅོད་ལ་འབྲེལ་བ་བྱས་བྱས་བོད་དེ་བུ་མོ་འདི་འདྲ་ཞིག་འདུག་པས་རྩད་གཅོད་བྱེད་དགོས་ཟེར་ན་འདི་མི་འདུག་ཟེར་གྱི་ཡོད་རེད། འདི་རྫུན་མ་རེད་འདི། དངོས་ཡོད་ཀྱི་གནས་ཚུལ་ཅིག་ཡིན་པ་ཆ་བཞག་པར་བྱས་བུ་མོ་གཅིག་གིས་ལབ་ཀྱི་འདུག་ལབ་བྱས་འདི་རྒྱ་གར་དང་བོད་པ་བལ་ཡུལ་གྱི་བོད་པ་ཚང་མ་བོད་དེ་ཏོག་དབྱིབས་ནད་ཡམས་ལ་ཞེད་སྣང་བྱས་བྱས་རྒྱ་ནག་ལ་བོད་ལ་ལོག་གི་ཡིན་ཟེར་ལབ་པར་བྱས་ན་འདི་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། རྫུན་མ་ཆགས་ཀྱི་ཡོད་རེད། གལ་ཆེ་ཞིག་ལ་རྒྱ་ནག་གི་སྲིད་གཞུང་ཐོག་ནས་ད་ལྟ་ག་རེ་བྱེད་དགོས་ཀྱི་ཡོད་ཟེར་ན། ནད་འབུ་འདི་རྒྱ་ནག་ནས་ཐོན་པ་འདི་ཁས་ལེན་བྱས་དེའི་གི་འགན་འཁྱེར་བྱས་འཛམ་བུ་གླིང་མཉམ་པོ་ལ་བོད་དེ་ལག་པ་མཉམ་འབྲེལ་བྱས་བྱས་བོད་དེ་དེའི་དཀའ་ངལ་དེ་སེལ་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་ལགས། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་ནད་ཡམས་འཛམ་གླིང་ས་ཕྱོགས་གང་སར་ཁྱབ་གདལ་འགྲོ་བཞིན་པའི་དུས་སྐབས་འདིར། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་འགན་འཁུར་རྐང་བཞེས་ཐོག་ས་གནས་བོད་མི་ཚོས་ཨུ་རུ་སུ་དང་། སོག་ཡུལ་མི་མང་ཉམ་ཐག་ཁག་ཅིག་ལ་དམིགས་ཏེ་ངལ་སེལ་ལས་གཞིར་རྒྱབ་སྐྱོར་གནང་ཡོད་པ་རེད། དེ་ཡང་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་མངའ་ཁུལ་བོད་མི་དང་སོག་ཡུལ་གནས་སྡོད་བོད་མི་སྐྱིད་སྡུག་ཁག་ནས་རྒྱབ་སྐྱོར་མཚོན་ཆེད་མངའ་ཁོངས་སོ་སོས་ངལ་སེལ་ལས་གཞིར་ཞལ་འདེབས་ཕུལ་ཡོད་པ་རེད། གཞན་ཡང་ཐུགས་སྲས་རིན་པོ་ཆེ་མཆོག་དང་རྒན་ཀུན་དགའ་ལགས། ཆོས་སྒྲོན་ལགས་བཅས་སོག་ཡུལ་གྲོས་ཚོགས་ནང་རྒྱལ་ཁབ་ཀྱི་ངལ་སེལ་ལས་ཁུངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཡུལ་མི་རྣམས་ལ་ནད་ཡམས་དང་འབྲེལ་བའི་བཀའ་སློབ་དབྱིན་སྐད་དང་སོག་སྐད་ནང་ཕབ་བསྒྱུར་ཞུས་པ་འགྲེམས་སྤེལ་ཞུས་འདུག་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་དབུས་པའི་རྒྱ་གར་ནང་བཙན་བྱོལ་བོད་མི་ཚོགས་པ་སྐྱིད་སྡུག་ཁག་དང་བོད་མི་སྤྱི་སྒེར་ནས་ཀྱང་སོ་སོའི་མངའ་སྡེ་དང་རྫོང་གི་ཏོག་དབྱིབས་ནད་ཡམས་ངལ་སེལ་ཐེབས་རྩར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་ཆེད་ཞལ་འདེབས་ཕུལ་ཡོད་པ་མ་ཟད། ས་གནས་ཀྱི་ཡུལ་མི་ཉམ་ཐག་ཚོར་འབྲས་དང་སྲན་མ། ཞོག་ཁོག་ཟ་སྣུམ་སོགས་ཀྱང་ཕུལ་ཡོད་པ་རེད། གཞན་ཡང་སྤོ་ཏྲ་ཆོལ་གསུམ་བོད་མི་གཞིས་ཆགས་ས་གནས་འགོ་འཛིན་གྱི་སྣེ་ཁྲིད་འོག་ས་གནས་ཀྱི་ཉེན་རྟོག་པ་དེ་དག་གི་བློས་གཏོང་དང་དཀའ་སྤྱད་སྙིང་རུས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་སླད་འབྲས་དང་གྲོ་ཞིབ་སོགས་ཟ་འབྲུ་བགོ་འགྲེམས་གནང་ཡོད་པ་རེད། བོད་ཀྱི་ས་ཁུལ་ཁག་གི་ནང་ཏོག་དབྱིབས་གཉན་རིམས་ཕོག་པའི་མི་ཡི་ཁ་གྲངས་དེ་བཞིན་དོན་དངོས་ཐོག་རྒྱ་གཞུང་གིས་ཕྱིར་བསྒྲགས་བྱས་པའི་གྲངས་འབོར་ལས་མང་བ་ཡོད་པའི་ཚོད་དཔག་གནང་གི་འདུག་ བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་རྒྱ་ཡིག་ཚན་པས་བོད་མཐོ་སྒང་དུ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ལ་དཔྱད་པ་ཞེས་པའི་དཔྱད་རྩོམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་བོད་ཀྱི་ས་ཁུལ་དུ་ཏོག་དབྱིབས་གཉན་རིམས་ཕོག་པའི་མིའི་གྲངས་འབོར་ལ་ཆབ་སྲིད་ཀྱི་དགོས་མཁོར་བསྟུན་ནས་རྫུན་བཟོ་མང་དག་ཞིག་བྱེད་བཞིན་ཡོད་པ་མ་ཟད། ནད་པའི་མི་རིགས་སོགས་ཁ་གསལ་གང་ཡང་མེད་པའི་ཐོ་གཞུང་ལས་རུས་མིང་དང་སྡོད་གནས་སོགས་ལས་དཔྱད་ཞིབ་བྱས་པའི་འབྲས་བུར་བོད་ཀྱི་ས་ཁུལ་ཁག་གི་ནད་པའི་གྲངས་འབོར་ལས་ཉུང་མཐར་བརྒྱ་ཆ་65ལྷག་བོད་རིགས་ཡིན་པ་མ་ཟད། ད་དུང་གཉན་རིམས་ཕོག་པའི་བོད་རིགས་ཀྱི་གྲངས་འབོར་འདི་ལས་མང་བ་ཡོད་པ་ཚོད་དཔག་གནང་གི་འདུག། དེ་ང་ཚོས་གཞི་འཛིན་ས་འདྲ་མོ་དེ་ག་རེ་ཟེར་ན། ད་ལྟ་ངས་འདི་ནས་མར་ཞུ་ཡ་ཡིན་ན། ད་ཅིག་ཕྱོགས་བཞི་ཙམ་ཟིག་ནས་མར་ཁོ་རེ་མང་ཡོད་ཀྱི་རེད་ཟེར་ལས་བསམ་གྱི་འདུག། ཕྱོགས་དང་པོ་དེ་ག་རེ་ཟེར་ན། དཔེར་ན་ང་ཚོས་སྤྱི་ཟླ་4པ་གི་ད་རེས་ཚེས་8ལ་ཟི་ལིང་གྲོང་ཁྱེར་ལ་ཕྱི་ལོགས་ཀྱི་ནུབ་ཕྱོགས་རྒྱལ་ཁབ་ནེ་ཐར་ལན་ནས་ཚུར་རྒྱ་མི་རྒྱ་རིགས་རུས་མིང་ཨན་ཅན་དང་ཁོའི་སྐྱེ་དམན་གཉིས་ཟི་ལིང་འབྱོར་ཤག། ཟི་ལིང་གཅིག་འབྱོར་དུས་ཙམ་པ་ཟི་ལིང་ནས་ཁོ་རང་བརྟག་དཔྱད་ཅིག་བཏང་དུས་ཙམ་པ་ཁོ་ནད་ཐོག་མེད་པའི་ནད་པ་དེ་གཏན་འཁེལ་བཟོས་འདུག། ད་དེ་མི་གཅིག་གཏན་འཁེལ་བཟོས་རེད། ང་ཚོས་སྤྱི་ཡོངས་ཀྱི་གཞི་གྲངས་བལྟས་ན་མཚོ་སྔོན་ས་ཆ་ནས་མི་18མ་གཏོགས་དེ་གཞི་གྲངས་དེ་འཕེར་གི་ཡོད་མ་རེད། དེ་ནས་ཙམ་པ་དེའི་གཅིག་ནས་དེ་ལས་སོང་ན་ཁོ་རང་ཡང་དངོས་ཡོད་ཁ་གྲངས་ནང་སོང་མེད་པ་དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན། དཔེར་ན་ཟླ་4པའི་ཚེས་པ་8ཀྱི་ཉི་མ་ཡང་བོད་ཀྱི་ག་རེ་ཟེར་དགོས་རེད། བསམ་ཡས་དགོན་པ་དང་དེའི་ཉེ་འཁོར་གྱི་དགོན་པ་དེ་རུ་གློ་བུར་དུ་ཡང་བསྐྱར་བཀག་སྡོམ་བྱས། ཡང་བསྐྱར་བཀག་སྡོམ་བྱེད་དགོས། ང་ཚོས་གན་དེ་ག་རེ་ཟེར་ན། ང་ཚོས་དེ་ལ་ཡིད་ཆེས་བྱས་པ་ཡིན་ན་ཏན་ཏན་ས་ཁུལ་དེ་ནས་ཡང་རིམས་ནད་ཐོན་པ་རེད། དེ་མ་ཐོན་པ་ན་ངོ་མ་སྒོ་ཕྱེ་ཡོད་པ་དེ་ཡང་བསྐྱར་བཀག་སྡོམ་བྱེད་དགོས་མི་འདུག། དེ་ག་ཡང་བསྐྱར་ཐོན་ཡོད་པ་དེ་དེ་ནས་ཅིག་ཧ་གོ་གི་འདུག། ཡིན་ན་ཡང་ཁོ་དེ་ནད་དུག་ཐོན་ཤག་ཟེར་ཡ་དང་དེ་ནས་གྲངས་ཡར་སྤེལ་ཡ་ཡོད་མ་རེད། ད་རང་དེ་ནས་བསྡད་འདུག་རེད། གཅིག་དེ་ནང་ནས། དེ་ནས་གསུམ་པ་དེ་ག་རེ་ཟེར་ན། དཔེར་ན་དེ་ཡང་སྤྱི་ཟླ་དང་པོ་གི་ད་རེས། སྤྱི་ཟླ་དང་པོ་ད་རེས་23གི་ཉི་མ་བོད་རང་སྐྱོང་ལྗོངས་ལྷ་ས་ཝུ་ཧན་ནས་ཡར་ཡོང་ནས་གི་མི་རྒྱ་མི་རུས་མིང་ཧྲི་ཅན་གཅིག་ཡང་ཁོ་སྐྱེ་དམན་གཉིས་དེ་23གི་ཉི་མ་སྔོན་དེ་ནས་སྔོན་ལ་ལྷ་ས་ནས་བསྡད་ཡོད་པ་རེད། སྤྱི་ཟླ་དང་པོ་ད་རེས་23ཉི་མ་ལྷ་ས་ནས་མར་ཡིན་ཁྲོན་ཉིན་ཤག་གི་ཡིན་ཁྲོན་གནམ་གྲུ་ཐང་སླེབས། སླེབས་དུས་ཙམ་པ་ཁོ་རང་ཅིག་རུས་ཁམས་འདྲ་བོ་མ་བདེ་ལུས་ཁམས་མ་བདེ་སོང་བརྟག་དཔྱད་ཅིག་བཏང་དུས་ཙམ་པ། ཁོ་རང་ཡང་ནད་དུག་ཕོག་ཡོད་པ་དེ་ཡང་སྨན་ཁང་གི་གཏན་འཁེལ་བཟོས་ཡོད་རེད། དེ་རེད་ཙམ་པ་བོད་རང་སྐྱོང་ལྗོངས་ནང་ལོགས་ནས་ཁོ་རང་ཕོག་ཚར་རེད། དེ་ཕོག་ན་དེ་གི་མི་གཞན་དག་ཅིག་ཡང་འགོས་ཡོད་པ་དེ་ཡང་ང་ཚོས་ཧ་གོ་རེད། དེ་གཅིག་ལ་ཁ་སྣོན་བྱས་ཡོད་མ་རེད། མི་རུས་མིང་ཀྲང་ཅན་གི་དེ་མ་གཏོགས་རུས་མིང་ཧྲི་ཅན་གི་དེ་ནད་དུག་དེ་བཞག་ཡོད་མ་རེད། ད་དུང་ང་ཚོས་བརྒྱུད་ལམ་ཁག་ནས་གོ་བ་གཅིག་ག་རེ་ཟེར་ན། སྐབས་དེ་དུས་ནས་རུས་མིང་ཀྲང་ཅན་དང་དེ་ཚོ་ཡོང་དུས་ཙམ་པ་བོད་རང་སྐྱོང་ལྗོངས་ལྷ་ས་ནང་ལོགས་ནས་མི་བདུན་ཙམ་ཟིག་ནད་འགོས་འདུག་ནད་དུག་འགོས་ཤག་ཟེར། ད་དེ་ག་རེ་བྱས་པ་རེད་ཟེར་ན། གཞུང་གི་ཆོག་མཆན་མ་སྤྲད་ལ་ཁོ་རང་ག་རེ་ཟེར་བ་རེད། ཅིག་ནད་པ་གི་གྲངས་དང་ཕྱིར་བསྒྲགས་བྱས་ཡོད་མ་རེད་ཟེར་ནས་དེ་འདྲ་ཟེར་ནས། དེ་བརྒྱུད་ལམ་ཁག་དང་ག་རེ་ཟེར་བ་རེད། མི་སྒེར་གྱིས་དེ་འདྲ་བཤད་ནས་འདུག། འོ་དེ་ཡིན་དུས་ཙམ་པ་དེའི་རྒྱུ་མཚན་དེ་གི་ཡང་གཞི་གྲངས་དེ་ཏག་ཏག་ཆགས་མི་འདུག། ཨ་ནི་བཞི་བ་དེ་ག་རེ་ཟེར་ན། བོད་ཀྱི་ས་ཁུལ་ནས་ད་ལྟ་ཡིན་ན་འདྲ། བོད་ཀྱི་ས་ཁུལ་དང་དེ་ནས་རྒྱ་ནག་ནང་ཁུལ་གྱི་ས་ཁུལ་ད་ལྟ་གི་འདི་རྒྱ་ནག་ནང་ཁུལ་ནས་དཔེར་ན་ཅིག་ནད་རྟགས་མེད་པའི་ནད་པ། ཡང་ན་ནད་རྟགས་ཡོད་ན་ཡང་ནད་པ་དེ་གི་རིགས་དེ་གཞུང་གི་ཆོག་མཆན་མ་སྤྲད་ན་སྨན་ཁང་ངོས་ལེན་བྱེད་ཀྱི་མེད་ཟེར། དེ་གཞུང་གི་སྲིད་གཞུང་ཆོག་མཆན་སྤྲད་ལ་ཁོ་རང་ངོས་ལེན་བྱས་ན་བྱེད་དང་། དེ་མ་གཏོགས་བྱེད་ཀྱི་ཡོད་མ་རེད་ཟེར། ངོས་ལེན་བྱེད་ཀྱི་མེད། དེ་ནང་བཞིན་ཐོ་གི་ནང་ལ་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ཁོ་རང་ག་རེ་ཟེར་བ་རེད། ང་ཚོས་ཚོད་དཔག་བྱེད་ཡ་དེ་ད་ལྟ་གི་ཁོ་རང་གི་ཅིག་མ་ཁྱབ་བསྒྲགས་བྱེད་ཡ་དེ་ལས་དོན་དངོས་དེ་ཁ་གྲངས་དེ་རྦད་དེ་མང་དེ་ལས་མང་ཡོད་པ་དེ་རྒྱུ་མཚན་འདིའི་སྒང་ནས་དེ་ན་ཧ་གོ་གི་འདུག་བསམ་གི་འདུག། དབྱིན་ཡུལ་གྲོང་སྡེ་ལས་ཁུངས་མིལ་ཊོན་ཀིན་སི་ཞེས་པས་ལོ་ལྟར་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུའི་ལམ་སྲོལ་བཟང་པོ་ཞིག་ཡོད་ཀྱང་། འདི་ལོར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་ནད་ཡམས་འཛམ་གླིང་ས་ཕྱོགས་གང་སར་ཁྱབ་གདལ་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་ཆགས་ཡོད་ན་ཡང་། གྲོང་སྡེ་སྤྱི་ཁྱབ་སྐུ་ཞབས་སེམ་ཀྲུག་མཆོག་གིས་འདི་ལོར་ཡང་མུ་མཐུད་གནང་རྒྱུ་ཡིན་པ། ཟླ་བ་འདིའི་ཚེས་20ཉིན་དྲ་རྒྱ་བརྒྱུད་ནས་གསལ་བཤད་གནང་ཡོད་པ་རེད། སྐུ་ཞབས་ཁོང་གིས་ལོ་ལྟར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་ལམ་སྲོལ་ཡོད་པ་དེར་རྒྱུ་མཚན་གསུམ་ཡོད་པ་དེ་ཡང་། བོད་མི་ཚོར་གདུང་སེམས་མཉམ་སྐྱེད་རྣམ་པ་མཚོན་ཕྱིར་ཡིན་པ་གཅིག་དང་། གཉིས་ནས་རྒྱལ་ཁབ་ཕན་ཚུན་བར་ལོ་རྒྱུས་ཀྱི་འབྲེལ་ལམ་དང་ངོས་འཛིན་ལ་མུ་མཐུད་རྒྱུན་སྐྱོང་གནས་ཐབས། གསུམ་པ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་བརྩི་བཀུར་ཞུ་བཞིན་ཡོད་པ་བཅས་གསུངས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།